ལགས་སོ། དེ་ནས་ད་ལ་ཡི་འཇུག་ཚུལ་དེ་མར་ཞུས་ན། ལ་དེ་ལ་ཡང་འཇུག་སྒོ་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ད་ཕལ་ཆེར་20་རྩ་གྲངས་ཡོད་རེད། ཡིན་ན་ཡང་ད་ལྟ་ངས་འདི་ནས་མར་རགས་བསྡུས་འདྲ་ཅིག་བྱས་བྱས་ནས་འཇུག་སྒོ་17་གྱི་ནང་ལོགས་ལ་མར་བསྡུས་ཡོད། དེ་ནས་ད་འཇུག་སྒོ་སྤྱིར་བཏང་ཁ་སང་རྣམ་དབྱེ་དེ་ཚོ་ལ་འཇུག་སྟངས་ཁ་སང་གོང་དུ་ཞུས་པ་ནང་བཞིན་རེད། སྟབས་བདེ་བོ་རེད། རྣམ་དབྱེ་གཉིས་པ་ལ་འཇུག་པ་དཔེར་ན། ཤར་ཕྱོགས་ལ་འགྲོ། དེ་ནས་ལ་སྦྱར་བཞག་པ་གང་ཞིག་ལ་རྣམ་དབྱེ་གཉིས་པ་ཆགས་འགྲོ་ཡ་ཅིག་ཡོད་རེད། འདི་རེད། དེ་ནས་ད་ནང་བཞིན་གྱི་རྣམ་དབྱེ་བཞི་པ་ལ་འཇུག་པ། མགྲོན་གྱི་ཆེད། མགྲོན་ལ་ཇ་བསྐོལ་ཟེར་ཡ་དེ། མགྲོན་གྱི་ཆེད་དུ་ཇ་བསྐོལ་ཟེར་བ་དེ་དོན་དག་གཅིག་པ་ཆགས་ཀྱི་རེད། ཇ་དེ་ག་རེའི་ཆེད་དུ་བསྐོལ་བ་ཡིན་ཟེར་ན། མགྲོན་གྱི་ཆེད་དུ་བསྐོལ་ཡོད་རེད། མགྲོན་ལ་ཇ་བསྐོལ་ཟེར། བྱས་ཙང་ལ་སྒྲ་སྦྱར་བཞག་པ། འདི་བྱས། དེ་ནས་རྣམ་དབྱེ་ལྔ་པ་ལ་ཡང་འཇུག་གི་རེད་འདི། མ་ལ་བུ་སྐྱེས་ཟེར་ཡ་འདྲ་བོ། ད་ནང་བཞིན་མེ་ལ་དུ་བ་སྐྱེས་ཟེར་ཡ་འདི་རེད། མ་ལ་བུ་སྐྱེས་ཟེར་ཡ་འདྲ་བོ་དང་། ཨ་ནི་ཞིང་ལ་ལོ་ཏོག་སྐྱེས་ཟེར་ཡ་འདྲ་བོ་དང་། ད་དེ་ཚོའི་གྲས་དེ་ཚོ་རྣམ་དབྱེ་ལྔ་པ་ལ། ཨ་ནི་རྣམ་དབྱེ་ལྔ་པ་ལ་འཇུག་སྟངས། ལ་སྒྲ་ཅན་རྣམ་དབྱེ་ལྔ་པ། ད་ནང་བཞིན་རྣམ་དབྱེ་བདུན་པ་ལ་འཇུག་སྟངས། ཨ་ནི་ཅོག་ཙེའི་སྟེང་ལ་བུམ་པ་ཡོད་ཟེར་ཡ་འདྲ་བོ། ཨ་ནི་ཀ་བའི་སྟེང་ལ་ད་ད་བཞིན་དུ་སྦྱར་ན་འགྲིག་གི་རེད། སྤྱིར་བཏང་ནམ་རྒྱུན་བྱས་པ་ཡིན་ན། ཡིན་ནའང་ད་ལ་སྒྲ་བཤད་པའི་སྐབས་རེད། བྱས་ཙང་དེ་བྱེད་དུས་ཙམ་ནས་ཅོག་ཙེའི་སྟེང་ལ་བུམ་པ་ཡོད། ཨ་ནི་ཀ་བའི་སྟེང་ལ་གདུང་མ་ཡོད། འོ་འདི་ཚོའི་གྲས་དེ་རྣམ་དབྱེ་བདུན་པ། རྟེན་དང་བརྟེན་པ་ཟེར་ཡ་ཅིག་ནམ་རྒྱུན་རྣམ་དབྱེ་བདུན་པ་བརྟེན་ནས་ཟེར་ཡ་དེ། ད་རྟེན་དང་བརྟེན་པ་ཟེར་ན་ཏིག་ཁྱབ་ཆུང་བ་གི་བཟོ་འདྲ་བོ་ཡོད་རེད། བྱས་ཙང་དེ་འདྲ་བྱེད་དུས་ཙམ་ནས་རྣམ་དབྱེ་བདུན་པ་ལ་འཇུག་སྟངས། དེ་ནས་བསྣན་པ། ད་བསྣན་པ་ཟེར་དུས་དཔེར་ན། ངས་ག་རེ་ཟེར་དགོས་རེད། ནན་ཏན་དུ་བསྣན་པའི་བཟོ་འདྲ་བོ་ཅིག་རེད། ངས་ཤེས་སོང་ལ། ཨ་ནི་ཅིག་ཧ་གོ་སོང་ལ། གསལ་པོ་ཤེས་སོང་། ཨ་ནི་དོན་རྟོགས་སོང་ལ། ཨ་ནི་གནས་ལུགས་མགོ་ཚོས་སོང་། ཧ་གོ་སོང་ཟེར་བཟོ་འདྲ། ད་ལ་སྒྲ་སྦྱར་བཞག་པ་མང་པོ་ཅིག་ཡོད་རེད་བ། འདི་ཚོའི་གྲས་དེ་རེད། དཔེར་ན། ད་མི་དེ་བཟང་པོ་ཡང་རེད་ལ། འོ་བཙུན་པོ་ཡང་རེད་ཟེར་བཟོ་འདྲ། ད་གང་ལྟར་ཅིག་དེ་འདྲའི་གི་བསྣན་པ། བསྣན་པ་ཟེར་དགོས་རེད་བ། ད་དེ་མང་པོ་ཁྱད་ཆོས་མང་པོ་ཅིག་ཁ་སྣོན་བྱེད་ཀྱི། ནན་ཏན་བྱས་བྱས་ནས་ཁྱད་ཆོས་མང་པོ་ཅིག་ཁ་སྣོན་བྱེད་ཀྱི་ཡོད་རེད་བ། དཔེར་ན་མི་དེ་བཟང་པོ་ཅིག་རེད་ལ། བཙུན་པོ་ཅིག་ཡང་རེད་ལ། ཨ་ནི་གང་ལྟར་ཅིག་ཕུན་སུམ་ཚོགས་པ་ཅིག་རེད་ཟེར་བཟོ་འདྲ། ཅིག་གང་ལྟར་ཁྱད་ཆོས་ཁ་ཤས་ཅིག་སྣོན་གྱི་ཡོད་རེད་བ། བསྣན་པ། བར་ན་ད་ན་ན་བསྣན་ཏེ་ཟེར་འདྲ་བོ་དེ་རེད། ད་འདི་ན་བསྣན་པའི་དོན་ལ་འཇུག་ཟེར་ཏེ། འདི་ཡང་ཏོག་ཙམ་ཁ་སྣོན་དང་ཏོག་ཙམ་འདྲ་གི་མ་རེད། ནན་ཏན་བྱས་པ་གང་ཞིག་ལ། ཁ་སྣོན་དེ་ཡང་བསྣན་པར། ཁ་སྣོན་བརྒྱབ་པ་རང་རེད་བ། ད་ཁོ་བསྣན་བཞག་པ་རང་རེད། ཁྱད་ཆོས་བསྣན་བཞག་པ་རང་རེད། ཡང་འདི་ལ་ནན་ཏན་གྱི། བསྣན་ཟེར་ཡ་དེ་ནན་ཏན་གྱི་དོན་ལ་གཙོ་བོ་དེ་གོ་དགོས་རེད། བསྣན་ཟེར་ཡ་དེ། བར་ན་ད་ན་ནས་བསྣན་ཟེར་ཡ་དེ། འོ་འདི་གཅིག་བྱས། བསྣན་པ་ལ་འཇུག་པ་དང་། དེ་ནས་ད་ནང་བཞིན་སྡུད་པ་ལ་འཇུག་གི་ཡོད་རེད་དེ། དེ་ནས་སྡུད་ཟེར་ཡོང་དུས་ད་དེ་ལ་ཁྱད་ཆོས་སྡུད་པ། ཁྱད་ཆོས་སྡུད་པ། བྱེད་པ་པོ་སྡུད་པ་ཟེར་ནས་ད་དེ་མང་པོ་རེད། དཔེར་ན། ཁྱད་གཞི་འདྲ་ཅིག་བསྡུས་བཞག་པ་ཡིན་ན་ད། དཔེར་ན་འདི་མི་འདི། འདི་མི་ཡང་ཡིན་ལ་སེམས་ཅན་ཡང་ཡིན་ཟེར་བའི་བཟོ་འདྲ་བོ་ཞིག་ད་མི་དེ་ཁྱད་གཞི་རེད་བ། དེ་ནང་བཞིན་འདི་དཀར་པོ་ཡང་རེད་ལ། ཨ་ནི་མཉེན་པོ་ཡང་རེད་ཟེར་ཡང་འགྲོ། འདི་ཕྲ་བོ་ཡང་རེད་ལ་མཉེན་པོ་ཡང་རེད། ཨ་ནི་འདི་ཆེན་པོ་ཡང་རེད་ལ། སྤྱི་བོ་ལྗིད་ཁོག་ཆེན་པོ་ཡང་རེད། སྤྱིར་བཏང་བོངས་ཚད་ཆེན་པོ་ཡང་རེད་ལ་ལྗིད་ཁོག་ཡང་ཆེན་པོ་རེད་ཟེར་བཟོ་འདྲ་བོ། གང་ལྟར་དེ་འདྲའི་གི་ད་ཨ་ནི་སྡུད་པའི་དོན་ལ་འཇུག་བཞག་པ། ད་འདི་ལ། ཁོ་བྱེད་པ་པོ་སྡུད་པ། བྱ་བ་སྡུད་པ། བྱེད་ལས་སྡུད་པ། བྱ་ལས་སྡུད་པ་མང་པོ་ཡོད་རེད། དཔེར་ན་ཆ་བཞག་བཞག་པ་ན་བྱེད་པ་པོ་སྡུད་པ་འདྲ་ཅིག་ལ་ཆ་བཞག་བཞག་པ་ན། ཁོ་རྫ་མཁན་ཡང་རེད་ལ། དེ་ནས་བཟོ་མཁན་ཡང་རེད། ཁོ་རྫ་མ་མཁན་པོ་མ་ཚད་ཨ་ནི་ཚེམ་བུ་རྒྱག་མཁན་བཟོ་འདྲ་བོ་དེ་འདྲ་རུ་བྱས་ནས་བཟོ་མཁན་ཡང་རེད། ཨ་ནི་བྱེད་པ་པོ་སྡུད་ཀྱི་ཡོད་རེད། ཨ་ནི་ཁོང་གཤེད་མ་ཡང་རེད་ལ། ཨ་ནི་ད་ལག་དམར་ཡང་རེད་ཟེར་བཟོ་འདྲ་བོ་ཞིག་ཨ་ནི་ཁོང་མགོན་ཡང་རེད་ལ་སྐྱབས་ཡང་རེད་ཟེར་བཟོ་འདྲ། དེ་ནང་བཞིན་དེ་ནས་བྱེད་ལས་སྡུད་པ། བྱེད་ལས་སྡུད་པ་ཟེར་དགོས་ར། དཔེར་ན། བསྟོད་པ་ཡང་རེད་ལ། ཨ་ནི། གང་ལྟར་བསྔགས་པ་ཡང་རེད་ཟེར་བཟོ་འདྲ་བོ་ཅིག་ཨ་ནི་དེ་ནང་བཞིན་གྱི་བྱ་ལས་སྡུད་པ་འདྲ་ཅིག་ཆ་བཞག་བྱས་པ་ཡིན་ན། ཨ་ནི། བྱེད་ལས་བྱ་ལས་ཟེར་དུས་བྱ་ལས་བསྡུས་པ་ལ་ཆ་བཞག་རྒྱུ་ན། ཨ་ནི་ཆད་པ་ཡང་རེད་ལ་ཞིག་པ་ཡང་རེད། ཨ་ནི་ཆད་དང་ཞིག་དེ་ཚོ་བྱ་ལས་རེད་བ། བྱས་ཙང་བྱ་ལས་བསྡུས་པ་དེ་འདྲ། ཨ་ནི་ད་ནང་བཞིན་ཅིག་རྣམ་གྲངས་ལ་བསྡུས་རྒྱག་པ། གནས་སྐབས་བསྡུས་པ། རྣམ་གྲངས་བསྡུས་པ་རིགས་མང་པོ་ཡོད་རེད། དཔེར་ན། རྣམ་གྲངས་བསྡུས་བཞག་པ་ཡིན་ན་འདི་འདྲ་བོ་ཅིག་རེད། དཔེར་ན། ཨ་ནི་འདི་མང་པོ་ཡང་ཡིན་ལ་གྲངས་མེད་ཀྱང་ཡིན། འདི་བཅུ་ཕྲག་ཡང་ཡིན་ལ་བརྒྱ་ཕྲག་ལས་ཀྱང་བརྒལ་བ་ཡིན། ད་གང་ལྟར་རྣམ་གྲངས་བསྡུས་བཞག་པ་དེ་འདྲ། ད་ནང་བཞིན་གྱི་གནས་སྐབས་བསྡུས་བཞག་པ་འདྲ་ཅིག་དཔེར་ན། དགུན་དུས་སུ་ཡང་དྲོ་ལ་ཨ་ནི་དབྱར་དུས་སུ་ཡང་དྲོ། ཨ་ནི་ཉིན་མོ་ཡང་ཡིན་ལ། ད་ག་ཚོད་རང་མཚན་མོ་ཡང་ཡོད་ལ་ཉིན་མོ་ཡང་ངོ་ཟེར་འགྲོ་དང་། ཨ་ནི་དཔྱིད་ཀ་ཡང་རུང་ལ། སྟོན་ཀ་ལ་ཡང་རུང་གི་རེད་ཟེར། གང་ལྟར་འདི་དུས་ཚོད་ཅིག་ད་ལ་སྒྲ་བརྒྱབ་བཞག་པ་གང་ཞིག་ལ་ཨ་ནི་དུས་ཚོད་བསྡུ་གི་ཡོད་རེད། དུས་དཔྱིད་ཀ་མ་ཚད་ཨ་ནི་སྟོན་ཀ་ལ་ཡང་རུང་གི་རེད་ཟེར་བཟོ་འགྲོ། ཨ་ནི་རྣམ་གྲངས་10་མ་ཚད་100་ཡང་རེད་ཟེར་བཟོ་འགྲོ། འོ་ད་དུས་བསྡུས་པ་དང་གྲངས་ཀ་བསྡུས་པ་དང་བྱེད་པ་བསྡུས་པ་དང་། བྱེད་ལས་བསྡུས་པ། བྱེད་པ་པོ་བསྡུས་པ། བྱ་ལས་བསྡུས་པ། བྱ་བ་བསྡུས་པ། འོ་འདི་ཚོ་གྲས་མང་པོ་ཅིག་འདི་ལ་དབྱེ་རྒྱུ་ཡོད་རེད། དེ་འདྲ་རྡོག་རྡོག་ད་འདི་འདྲས་ཅིག་བྱས་ཡིན་དུས་ཙང་ནས་སྤྱིར་བཏང་རོབ་ཙམ་འདྲ་བོ་ཅིག་རེད། དེ་ནས་འདི་དོན་གཞན་སྟོན་པ་ལ་ཡང་འཇུག་གི་རེད་ལ་དེ། དོན་གཞན་སྟོན་པ་ཟེར་ཡིན་དུས་ཙང་ནས་དཔེར་ན། མི་ནི་སེམས་བཟང་ཅན་ཞིག་རེད་རེད། ད་མི་ནི་སེམས་ཅན་ཡིན་ལ། ཅོག་ཙེ་ནི་བེམ་པོ་ཡིན་ཟེར་བཟོ་འགྲོ། ད་དེ་གཉིས་དོན་དག་གཞན་རེད་བ། དེ་ག་ནང་བཞིན། ད་བུམ་པ་ནི་ཨ་ནི་དངོས་པོ་ཡིན་ལ། ཨ་ནི་ད་ལྟ་འདི་ནམ་མཁའ་ནི་ད་རྟག་པ་དངོས་མེད་ཡིན་ཟེར་བཟོ་འགྲོ། གང་ལྟར་འདི་གཉིས་དོན་དག་གཞན། རྦད་དེ་ཁོ་རང་ཁོ་གཉིས་བརྗོད་ཀྱི་དོན་དག་གང་ལྟར་རྟག་པ་དང་དངོས་པོ་ཟེར་བཟོ་འགྲོ། ཨ་ནི་བེམ་པོ་དང་སེམས་ཅན་ཟེར་བཟོ་འགྲོ། གང་ལྟར་དོན་དག་གཞན་དེ་འདྲ་དོན་གཞན་བརྗོད་ཀྱི་དོན་རྦད་དེ་ཐ་དད་པ་དེ་འདྲ་སྟོན་དེ་ངེས་ལ་ད་ལ་དོན་བརྒྱབ་བཞག་པ། ད་འདི་ལ་དོན་གཞན་སྟོན་པ་ལ་འཇུག་པ་ཟེར་བ་རེད། དེ་ནས་ཁྱད་ཆོས་མཐུན་པའི་དོན་ལ་ཡང་འཇུག་གི་རེད་དེ། དཔེར་ན་ཆ་བཞག་བྱས་པ་ན། ད་ལྟ་འཇམ་ལ་མཉེན་ཟེར་བཟོ་འགྲོ། དེ་ནས་ཆུང་ལ་ཡངས་ཟེར་བཟོ་འགྲོ། དེ་ནས་ད་ནང་བཞིན་ཅིག་མིག་རྣོ་ལ་བློ་གྲོས་གསལ་ཟེར་བཟོ་འགྲོ། ད་གང་ལྟར་འདི་ཚོ་ཁྱད་ཆོས་མཐུན་པོ་རེད་བ། ཁྱད་ཆོས་མཐུན་པའི་དོན་ལ་འཇུག་བསྡད་པ། འོ་ད་འདི་ཚོའི་གྲས་འདི་ཚོ་ཁྱད་ཆོས་མཐུན་པའི་དོན་ལ་འཇུག་སྟངས་ཅིག་རེད། ད་ནང་བཞིན་བྱ་བ་ལ་འཇུག་གི་རེད། ད་བྱ་བ་དེ་ལ་ཡང་འཇུག་སྟངས་མང་པོ་ཅིག་ཡོད་རེད། བྱ་བ་སྔ་ཕྱི་རྒྱུ་འབྲས་ཡིན་པ། རྒྱུ་འབྲས་མ་ཡིན་པ། ཅིག་ཅར་བ། དུས་མཉམ་པ་ཟེར་ནས་ད་ག་རེ་ཟེར་དགོས་རེད། ཅིག་ཅར་བ། དེ་ནས་བྱ་བ་སྔ་ཕྱི་རྒྱུ་འབྲས། རྒྱུ་འབྲས་མ་ཡིན་པ། ཅིག་ཅར་བ་ཟེར་ནས་གང་ལྟར་བྱ་བ་ལ་འཇུག་སྟངས་རིམ་པ་མང་པོ་ཅིག་ཡོད་རེད། ད་འདི་ནང་ནས་མདོར་བསྡུས་རེ་ཅིག་མར་ཞུ་བ་ཡིན་ན་བྱ་བ་སྔ་ཕྱི་དེ་དཔེར་ན་འབྲེལ་བ་ཡོད་བསྡད་མཁན། ད་དེ་འདྲའི་ཅིག་ལ་འཇུག་པ་ཡིན་ན་དཔེར་ན། ད་མདའ་འཕངས་པ་ཡིན་ལ་ཕོག་སོང་། ད་ག་རེ་ཟེར་ན་དང་པོ་མདའ་འཕངས་པ་རེད། དེ་ནས་ཕོག་པ་རེད། མདའ་འཕངས་པ་དེ་ཕོག་པའི་བྱ་བ་དེ་གའི་རྒྱུ་ཆགས་ཀྱི་ཡོད་རེད། ཨ་ནི་ཕ་གི་ཕོག་པ་དེ་ཕོག་པའི་འབྲས་བུ་དེ་ག་རེ་ཟེར་ན་ད་ལྟ་མདའ་འཕངས་པ་དེའི་རྒྱུ་ལ་བྱུང་བ་ཅིག་རེད། བྱས་ཙང་དེ་ནི་བྱ་བ་དེ་ནི་རྒྱུ་འབྲས་རེད། ལ་དོན་སྦྱར་མདའ་འཕངས་པ་ཡིན་ལ། ལ་དེ་སྦྱར་བཞག་པའི་ཚིག་གི་གོང་བུ་དེ་ཉིད་རྒྱུ་འབྲས་ཆགས་ཀྱི་འདུག་བྱ་བ་གོང་བུ་དེ་ཉིད་རྒྱུ་འབྲས་ཆགས་ཀྱི་འདུག་བྱས་ཙང་འདི་བྱ་བ་སྔ་ཕྱི་རྒྱུ་འབྲས་ཡིན་འདུག་རྒྱུ། དེ་ནང་བཞིན་ཨ་ནི་བྱ་བ་སྔ་ཕྱི་གཉིས་པོ་དེ་རྒྱུ་འབྲས་མ་ཡིན་མཁན། ད་ཤར་ལ་སོང་བ་ཡིན་ལ་ནུབ་ལ་སོང་བ་ཡིན། དེ་ནས་ནང་ལ་སོང་བ་ཡིན་ལ་ཕྱི་ལ་སོང་བ་ཡིན། ད་ནང་བཞིན་ཅིག་མདུན་དུ་བལྟས་པ་ཡིན་ལ་རྒྱབ་ལ་བལྟས་པ་ཡིན། འོ་ད་འདི་ཚོའི་གྲས་དེ། བྱ་བ་སྔ་ཕྱི་འབྲེལ་བ་ཡོད་མ་རེད། ལ་དོན་བརྒྱབ་བཞག་པ་རེད། ལ་དོན་གྱི་བྱ་བ་གཉིས་ཀྱི་བར་རུ་ལ་དོན་བརྒྱབ་ཡོད་རེད། ལ་དོན་བརྒྱབ་བཞག་པའི་བྱ་བ་སྔ་ཕྱི་དེ་གཉིས་འབྲེལ་བ་ཁྱོན་ནས་ཡོད་མ་རེད། འབྲེལ་བ་ཁྱོན་ནས་རྒྱུ་འབྲས་ཀྱི་འབྲེལ་བ་དེ་འདྲ་གང་ཡང་ཡོད་མ་རེད། ད་དེ་གོང་མ་དེ་ལ་རྒྱུ་འབྲས་ཀྱི་འབྲེལ་བ་ཡོད་རེད། བྱས་ཙང་འདི་བྱ་བ་སྔ་ཕྱི་དཔེར་ན་རྒྱུ་འབྲས་ཀྱི་འབྲེལ་བ་ཡོད་པ་དང་བྱ་བ་སྔ་ཕྱི་ལ་རྒྱུ་འབྲས་ཀྱི་འབྲེལ་བ་མེད་པ་དང་དེ་བ་ནང་བཞིན་བྱ་བ་སྔ་ཕྱི་དུས་མཉམ་ཡིན་བསྡད་པ་དེ་འདྲ། དེ་ནས་གཉིས། ག་རེ་ཟེར་དགོས་རེད། དེ་ནས་ལག་པ་བཅུ་ལ་དཀྱིལ་འཁོར་འབྲི། ད་ལག་པ་དེ་མགོ་མཇུག་བསླངས་བྱས་ནས་དཀྱིལ་འཁོར་གྱི་རི་མོ་དེ་འབྲི་གི་ཡིན་ཟེར་དུས་ཙམ་ད་དེ་རྒྱུ་འབྲས་དུས་མཉམ་རེད་བ། ཨ་ནི་མིག་གིས་བལྟས་ལ་བཀླགས་ཟེར་ན་ད་མིག་གིས་བལྟས་ནས་དེབ་བཀླག་གི་ཡོང་དུས་ཙམ་ནས་མིག་གིས་བལྟས་ནས་དེབ་བཀླག་ཡ་དེ་གཉིས་དུས་མཉམ་རེད་བ། ཨ་ནི་དཔེར་ན་ཆ་བཞག་རྒྱུ་བ་ན་ད་ལག་པ་མགོ་མཇུག་བསླངས་ནས་དཀྱིལ་འཁོར་བྲིས་ཡོང་དུས་ཙམ་ནས་དཀྱིལ་འཁོར་བྲི་དུས་ལག་པ་མགོ་མཇུག་བསླང་དགོས་རེད། ལག་པ་མགོ་མཇུག་བསླང་བ་དང་དཀྱིལ་འཁོར་བྲི་བ་གཉིས་དེ་དུས་མཉམ་ཆགས་ཀྱི་རེད། བྱ་བ་དེ་གཉིས། བྱས་ཙང་དེ་འདྲ་ཅིག་ཡིན་དུས་ཙམ་ནས་བྱ་བ་དུས་མཉམ་ལ་འཇུག་པ་དེ་འདྲ་རེད། དེ་ནས་བྱ་བ་རིམ་གྱིས་པ་འཇུག་པ་ཟེར་ཡོད་རེད། བྱ་བ་དེ་སྔ་ཕྱི་རིམ་པ་བྱས་ནས་འཇུག་ཡ་ཅིག་དཔེར་ན། ཉི་མ་ནུབ་སོང་། ཉི་མ་ནུབ་སོང་ལ་ས་ཡང་རུབ་སོང་། ད་ཉི་མ་ནུབ་སོང་ལ་ས་ཡང་རུབ་སོང་ཟེར་ཡོང་དུས་ཙང་ནས་ག་རེ་ཟེར་ན། དང་པོ་ཉི་མ་ནུབ་སོང་། དེ་ནས་ས་ཡང་རུབ་སོང་། དོན་དག་རྡོག་རྡོག་གང་ལྟར་བྱ་བ་རིམ་པས་བྱས་ནས་ཕྱིན་པ་གི་བྱ་བ། ལ་དོན་རྒྱབ་བྱས་པའི་བྱ་བ་གོང་འོག་དེ་གཉིས་ཨ་ནི་སྔ་ཕྱི་རིམ་པས་བྱས་ནས་ཕྱིན་པ་ཅིག་ཉི་མ་ནུབ་སོང་ལ། དེ་ནས་ས་ཡང་རུབ་སོང་། རླུང་ནག་འཚུབ་སོང་ལ། དེ་ནས་གློག་ཡང་ཆད་སོང་། འོ་ད་དུས་ཚོད་གྲས་དེ་ཚོ་བྱ་བ་སྔ་ཕྱི་རིམ་པས་བྱས་ནས་བྱུང་བསྡད་པ་དེ་འདྲ་ཅིག་རེད། དེ་ནས་འོ་བྱས་ཙང་དུས་ཚོད་གྲས་དེ་བྱ་བ་སྔ་ཕྱི་རིམ་པ་བྱས་ནས་ཁོ། ད་བྱ་བ་ལ་འཇུག་སྟངས་དེ་འདྲའི་མང་པོ་ཅིག་ཡོད་རེད། ད་དབྱེ་བ་མ་ཕྱེ་ཡོང་དུས་ཙང་ནས། ད་བྱ་བ་རྒྱུ་འབྲས་ཡིན་ངེས། རྒྱུ་འབྲས་མ་ཡིན་མཁན། སྔ་ཕྱི་རིམ་པ་ཅིག་ཅར་བ་བྱས་ནས་ད་གང་ལྟར་དེ་འདྲའི་མང་པོ་ཅིག་ཡོད། ད་དུང་ཡང་ཡོད་ས་ཡོད། བྱ་བ་ལ་འཇུག་པ། རེད་རེད། ད་བྱ་བ་འགལ་བ་ལ་འཇུག་པ་དེ་འདྲ་ཡོད་རེད། འགལ་བ་ལ་འཇུག་པ་ཟེར་ཡོང་དུས་ཙང་ནས་བྱ་བ་སྔ་ཕྱི་གཉིས་འགལ་བསྡད་པ། དགའ་ལ་སྐྱོ་ཟེར་ཡ་འགྲོ། ད་དགའ་དང་སྐྱོ་གཉིས་དངོས་གནས་བྱས་ན་འགལ་བ་རེད་བ། ད་ཡིན་ན་དགའ་ལ་སྐྱོ་ཟེར་ཡ་དེ་ཚོ་དེ་ང་ཚོས་བེད་སྤྱོད་གཏང་དགོས་པའི་སྐབས་མང་པོ་ཡོང་གི་རེད། དགའ་ཡང་དགའ་ལ་སྐྱོ་ཡང་སྐྱོ་ཟེར་ནས་ཁོ་ད་མ་ཚིག་ཕྲད་ཡོང་དུས་ཙང་ནས་བྱས་ཙང་དེ་ཚོ་གྲས་དེ་ཚོ་ཚིག་བྱ་བ་སྔ་ཕྱི་གཉིས་པོ་འགལ་བ་རེད། ད་དེ་བར་ལ་ལ་ཅིག་བྱ་ཡོད་རེད། བྱས་ཙང་དེ་ལ་ཡང་འཇུག་པ་དེ་ཚོ་ད་བྱ་བ་སྔ་ཕྱི་འགལ་བ་ཡིན་པ་ལ་འཇུག་གི་རེད། དགའ་ཡང་དགའ་ལ་སྐྱོ་ཡང་སྐྱོ་ཟེར། ངུ་ཡང་ངུ་ལ་དགོད་ཀྱང་དགོད་ཟེར། ངུ་མ་དགོད་ཟེར་དེ་ངུ་དགོད་བྱེད་ཟེར་དེ་ཚོ་གྲས་དེ་རེད། འོ་དེ་ཚོ་གྲས་དེ་ཚོ་བྱ་བ་སྔ་ཕྱི་འགལ་བ་ཡིན་བསྡད་པ། དེ་ནས་ད་ནམ་རྒྱུན་ང་རང་ཚོ་དེ་ལེགས་བཤད་ལྗོན་དབང་ནང་གསུངས་བཞག་པ། མ་མི་མི་མི་ག་སྒྲ་དང་། མ་ནི་བར་གྱི་གསལ་བྱེད་ལའང་ཟེར་བཟོ་འདྲ་བོ་ཅིག་བྱས་ན་ཡང་། བར་གྱི་གསལ་བྱེད་དེ་འདྲ་ལ་ཡང་ལ་སྦྱར་བཞག་པ་དེ་འདྲ་ཡོད་རེད། དཔེར་ན་ཆ་བཞག་བཞག་པ་ཡིན་ན། ད་ཁོ་ཡིན་ལ་མིན་གྱི་འདུག་ཟེར་བྱས་པ། ཡིན་ལ་མིན་ཟེར་བཟོ་འདྲ་བོ་ད་ལ་ཅིག་སྦྱར་ཡོད་རེད། ཡིན་དང་མིན་གཉིས་ཀྱི་བྱ་བ་སྔ་ཕྱི་འགལ་བ་གཉིས་ཀྱི་བར་ལ་ལ་ཅིག་སྦྱར་ཡོད་རེད། དེ་གི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཕ་གི་དེ་ད་གང་ལྟར་དོན་དག་ད་ཕན་ཐོགས་ལ་མ་ཐོགས་ལ་ཅིག་འདུག་ཟེར་ཡ་གི་དོན་དག་དེ་རེད་བ། ཁོ་ཡིན་ལ་མིན་རེད་ཤག་ད་ག་ནང་བཞིན་ཡོད་ལ་མེད་ཀྱི་འདུག་ད་ག་ནང་བཞིན་ཕན་ཐོགས་ལ་མ་ཐོགས་ལ་རེད་ཟེར་བཟོ་འདྲ། ད་འདི་ཚོའི་གྲས་དེ་ཨ་ནི་ལ་དེ་ད་ང་རང་ཚོ་སུམ་ཅུ་པ་ལེགས་བཤད་ལྗོན་དབང་ནང་ད་ལྟ་གསུངས་པ་ནང་བཞིན་བྱས་བྱས་ནས་ཁོ་བར་གྱི་གསལ་བྱེད་ལ་སྦྱར་བཞག་པ་དེ་འདྲ། འོ་དེ་འདྲ་ཅིག་བྱས་བྱས་ནས་འཇུག་སྒོ་ཅིག་ཡོད་བསྡད་པ་རེད། ཨ་ནི་ད་སྐུལ་ཚིག་གི་དོན་དག་ལ་འཇུག་པ་མང་པོ་ཡོད་རེད། དཔེར་ན་ལེགས་པར་སེམས་ལ་ཡིད་ལ་ཟུངས་ཤིག་ཟེར་ཡ་འདྲ། ཨ་ནི་མིག་གིས་ལྟོས་ལ་རྣ་བས་ཉོན་ཞིག་ཟེར་བཟོ་འདྲ། དེ་ག་ནང་བཞིན་ད་ཁ་ལ་གང་ཞིམ་ཟོས་ལ་ལུས་ལ་གང་དྲོ་གྱོན་ཞིག་ཟེར་བཟོ་འདྲ། དེ་ད་ག་ནང་བཞིན་སེམས་རང་སར་ཞོག་ལ་ཨ་ནི་གཞན་ག་རེ་ཟེར་ར་བསམ་ཏིང་ངེ་འཛིན་ལ་མཉམ་པར་ཞོག་ཞིག་ཟེར་བཟོ་འདྲ། གང་ལྟར་དེ་འདྲའི་གི་སྐུལ་ཚིག་བྱས་བཞག་པ། ཨ་ནི་ལ་དོན་བརྒྱབ་ནས་ད་དེ་མང་པོ་རེད། འདི་སྦྱོར་ཚུལ་དེ་ཁྱབ་ཆེན་པོ་འགྲོ་གི་རེད། འོ་དེ་ནས་ད་དུང་ཚིགས་བཅད། ཚིགས་བཅད་ཀྱི་མཚམས་སུ་སྦྱར་བཞག་པ་དེ་འདྲ་མང་པོ་ཡོད་རེད། དཔེར་ན་ཆ་བཞག་བཞག་པ་ཡིན་ན། ཚིགས་བཅད་ཀྱི་ཁ་སྐོང་བའི་ཕྱིར་དུ་སྦྱར་བཞག་པ་དེ་འདྲ་ཡང་ཡོད་རེད། དཔེར་ན། བསྟོད་པས་དགའ་བར་མི་འགྱུར་ལ། སྨད་པས་མི་དགར་མི་འགྱུར་བ་ཟེར་བཟོ་འདྲ། དེ་ཚོ་འདྲ་ཚིགས་བཅད་ཁ་སྐོང་བའི་ཆེད་དུ་སྦྱར་བཞག་པ་རེད། ད་ག་ནང་བཞིན་ཡང་གཅིག་ཚིགས་བཅད་ག་རེ་ཟེར་རོ། ཚིགས་བཅད་ཀྱི་ནང་ལོགས་ལ་སྐུལ་ཚིག་གི་བཟོ་འདྲ་བོ་ཅིག་ལབ་དགོས་ར། དེ་འདྲས་བྱས་ནས་སྦྱར་བཞག་པ་མང་པོ་ཡོད་རེད། དཔེར་ན། རང་གི་ལུས་ལ་དཔེ་ལོངས་ལ། གཞན་ལ་གནོད་པ་མ་བྱེད་ཅིག་ཟེར་བཟོ་འདྲ་བོ། ད་དེ་ཚོའི་གྲས་དེ་ཚོ་ཚིགས་བཅད་ཁ་སྐོང་བ་དང་ཚིགས་བཅད་ནང་ལོགས་ནས་སྐུལ་ཚིག་གི་བཟོ་འདྲ་བེད་སྤྱོད་བཏང་བཞག་པ་དང་ཚིགས་བཅད་ནང་ལོགས་ལ་ཡང་ད་ལྟ་དེ་ནང་བཞིན་བྱས་བྱས་ནས་བེད་སྤྱོད་བཏང་སྟངས་དེ་གཅིག་པ་རེད་གོ། ཚིག་ལྷུག་དང་ཚིགས་བཅད་དེ་ཚོ་ལ་ཡང་། ཨ་ནི་ཡིན་ནའང་སྐབས་འགའ་རེ་ལ་ཚིགས་བཅད་ཁ་བསྐང་ཡག་གི་ཆེད་དུ་ལ་དོན་དེ་རྒྱག་དགོས་ཀྱི་གནས་སྟངས་ཡོང་གི་རེད་བ། ཚིག་ལྷུག་ལ་ད་ཚིག་ལྷུག་ཁ་བསྐང་ཟེར་ནས་ཁོ་དེ་འདྲའི་གི་གནད་དོན་གང་ཡོང་གི་མ་རེད་བ། བྱས་ཙང་འདི་བྱེད་དུས་ཙང་ནས་འདི་གི་ཁྱད་པར་དུ་ཡོད་པ་བཅས་ཚིགས་བཅད་ཚིག་ལྷུག་གཉིས་དེ། དེ་ནས་ད་ཉམས་སོ་སོ་གི་ག་རེ་ཟེར་དགོས་རེད། ཚོར་བ་དང་ཉམས་མཚོན་པའི་ཆེད་དུ་ད་འདི་ལ་དེ་བེད་སྤྱོད་བཏང་བཞག་པ་མང་པོ་ཞེ་དྲག་རེད། དགའ་བ་ལ་ཟེར་ཡ་འདྲ། སྐྱིད་པ་ལ་ཟེར་ཡ་འདྲ། མདོག་ངན་པ་ལ་ཟེར་ཡ་འདྲ། དེ་ད་ག་ནང་བཞིན་སྐྱུག་བྲོ་བ་ལ་ཟེར་ཡ་འདྲ། ཨ་ནི་ཡ་ང་བ་ལ་ཟེར་ཡ་འདྲ། ཉོ་བ་ལ་ཟེར་ཡ་འདྲ། དེ་ཆེ་བ་ལ་ཟེར་ཡ་འདྲ། ཆུང་བ་ལ་ཟེར་ཡ་འདྲ། ད་གང་ལྟར་སོ་སོ་ཧང་སང་བྱས་ནས་སོ་སོའི་སེམས་དང་ག་རེ་ཟེར་དགོས་རེད། ཚོར་བ་དང་ཉམས་མཚོན་བྱེད་ཀྱི་ཡོད་རེད། ཨ་ནི་འགྱོ་བ་ལ་ཟེར་འདྲ། ཨ་ནི་ཨ་མ་ད་སྐྱ་སིང་ང་ཟེར་ཡ་འདྲ་བྱས་པ་སྐྱ་སིང་བ་ལ་ཟེར་ཡ་ཅིག་ནམ་རྒྱུན་བེད་སྤྱོད་བཏང་བསྡད་ཀྱི་དེ་ཚོའི་གྲས་ཚང་མ་འདི་སོ་སོ་ཚོར་བ་དང་ཉམས་མཚོན་བྱེད་ཀྱི་ཆེད་དུ་ལ་སྦྱར་བཞག་པ། འོ་འདི་དཔེ་མི་སྲིད་ཁྱབ་ཆེན་པོ་རེད། ང་རང་ཚོ་ཁ་སྐད་ནང་ལོགས་ལ་དཔེ་གྲགས་ཆེན་པོ་རྒྱུགས་ཆེན་པོ་རེད་བ། འོ་བྱས་ཙང་དེ་འདྲ་ཅིག་བྱས་ཡོང་དུས་ཙང་ནས་ད། འདི་ལ་མར་ཞིབ་ཕྲ་ཕྱེ་བཞག་པ་ཡིན་ན་ལ་དོན་དེ་ལ་24་ཙམ་ཕལ་ཆེར་དེ་གང་ལྟར་ལ་གི་འཇུག་སྒོ་དེ་ལ་24་25་ཅིག་ཡོད་པ་ཡོད། ད་སྤྱིར་བཏང་འདི་སྨྲ་སྒོ་མཚོན་བྱེད་དེ་ཚོ་རྣམ་པ་ཚོ་གཟིགས་དང་། ན་དང་དེ་ཚོ་གི་འཇུག་སྟངས་དེ་མར་བྱས་ནས་རིགས་བསྒྲེས་ནས་སོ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 འི་ངོས་ནས་ཡང་ཁ་ཤས་འཇུག་སྒོ་དེ་འདྲའི་རྙེད་སྲིད་པ་རེད། ད་གང་ལྟར་ངས་ང་རང་གི་ངོས་ནས་ཕ་གི་གཙོ་བོ་སྨྲ་སྒོ་མཚོན་བྱ་དེ་ལ་གཞི་བཞག་བྱས། དེ་ནས་དེའི་ནང་ལོགས་ནས་ཡང་ཁ་ཤས་ཁ་ཤས་ཡིན་ས་རེད་བསམ་ས་འདྲ་བོ་དེ་འདྲའི་ཁ་སྣོན་བྱས་བྱས་ནས་ད་གང་ལྟར་འདིར་མར་ཞུས་བཞག་པ་ཅིག་ཡིན། དེ་ཡང་དེའི་ནང་ལ་འགྲིག་མ་འགྲིག་གི་གནད་ག་ཟེར་རོ་གནད་དོན་དེ་འདྲའི་100%ཡོད་སྲིད་པ་རེད། དེ་བྱེད་དུས་ཙང་ནས་ཡང་འཐད་མ་འཐད་དེ་སོ་སོ་རང་གིས་དཔྱད་པ་བྱས། འོ་དེ་འདྲ་ཅིག་བྱས་ནས་མར་ལག་ལེན་ལ་གནང་རོགས་ཅེས་ཞུ་ཡ་ཡིན། ད་འདི་ན་དང་ལའི་སྐོར་དེ་རྣམ་པ་ཚོས་མར་བྲི་ཐུབ་ན་ཡག་ཤོས་རེད། བྲི་མ་ཐུབ་ན་གནད་འགག་ཟེར་མི་འདུག་ད་འདི་ངས་སྤྱིར་བཏང་ཅིག་ག་རེ་ཟེར་རོ། ན་ལའི་སྐོར་ལ་བློ་སྒོ་ཅིག་ཕྱེ་ཡག་གི་དོན་དག་བཟོ་འདྲ་བོ་ཅིག་ཟེར་ན་གང་ལྟར་ཅིག་མཐོང་རྒྱ་ཐོས་རྒྱ་སྐྱེ་ཡག་གི་བཟོ་འདྲ་བོ་ཅིག་བྱས་ནས་མར་ཞུས་པ་རེད་མ་གཏོགས་ཕ་གི་ཕ་གི་སུམ་རྟགས་རྩ་གཞུང་རང་ལ་ད་དངོས་སུ་བསྟན་བཞག་པ་དེ་འདྲ་ཅིག་མ་རེད། འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་ཆེ།